ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཤིང་ཏོག་སྐོར་ལ་འགྲེལ་བཤད་བརྗོད་ཡ་ཡིན། ཁ་ཤས་ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས། ད་ཤིང་ཏོག་དང་པོ་དེ་ལ་ང་རང་ཁམ་བུ་སྐོར་ལ་འགྲེལ་བཤད་བརྗོད་ཡ་ཡིན། ཁམ་བུ་ཡོད་རེད་དེ་མངར་མོ་དང་སྐྱུར་མོ་འདྲེས་མ་ཡོད་རེད། ཨ་ནི་ད་ཁམ་བུའི་ནུས་པ་དེ་ག་འདྲ་ཡོད་རེད་ཟེར་ན། ང་ཚོས་ཁམ་བུ་ཟ་དུས་ང་ཚོའི་གཟུགས་པོའི་བདེ་ཐང་དེ་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད། ཨ་ནི་ཁམ་བུའི་ཕན་ཡོན་ནི། འཚོ་བཅུད་ཡོད་པ་དང་། ཨ་ནི་ང་ཚོའི་གཟུགས་པོ་ལ་བདེ་ཐང་ཡང་རག་གི་རེད། ད་དུང་ང་ཚོའི་རིམས་ནད་འགོག་རྒོལ་བྱེད་ཐུབ་ཀྱི་རེད། དེའི་རྗེས་ལ་ང་རང་ཕན་སི་སྐོར་ལ་ཤིང་ཏོག་ཕན་སི་སྐོར་ལ་འགྲེལ་བཤད་བརྗོད་ཡ་ཡིན། ཕན་སི་རོ་མངར་མོ་དང་སྐྱུར་མོ་འདྲེས་མ་ཡང་ཡོད་རེད། ཡིན་ན་ཡང་སྤྱིར་བཏང་ཡིན་ན་ཤིང་ཏོག་ཚང་མ་མངར་མོ་དང་སྐྱུར་མོ་ཡོད་རེད། ཨ་ནི་ད་ནོར་མལ་འདྲ་བོ་རེད། ཁ་ཤས་མངར་མོ་ཁ་ཤས་སྐྱུར་མོ་ཡོད་རེད། ཨ་ནི་ནུས་པ་དེ་ག་འདྲ་ཡོད་རེད་ཟེར་ན་ཕན་སི་དེ་ང་ཚོས་ཕན་གྱི་རེད། ག་རེ་བྱས་ནས་ཟེར་ན་ང་ཚོའི་གཟུགས་པོའི་བདེ་ཐང་དེ་སྲུང་བརྩི་བྱེད་ཐུབ་ཀྱི་རེད། ད་དེ་ཤིང་ཏོག་མང་ཤོས་དེ་བདེ་ཐང་རེད། བདེ་ཐང་དུ། ད་ཕན་ཡོན་ནི་ག་འདྲ་ཡོད་རེད་ཟེར་ན་ང་ཚོའི་མི་ལ་ཕན་པ་དང་གཟུགས་པོ་ལ་ཕན་གྱི་རེད། སྤྱིར་བཏང་ཡིན་ན་ཡང་ཤིང་ཏོག་ཚང་མ་ཟ་ན་གཟུགས་པོར་ཕན་གྱི་རེད། དེའི་རྗེས་ལ་ད་ཤིང་ཏོག་དེ་ལ་མིང་ཁ་ཤས་མིང་མ་འདྲ་བ་ཁ་ཤས་འདུག་ཨ་ནི་མཆེའུ་དང་སེའུ་རེད་འདུག་ང་རང་ཡིན་ན་ང་རང་ཤིང་ཏོག་དེ་ལ་མིང་སེའུ་ལབ་ཡོད། ཨ་ནི་ད་སེའུ་ཡི་རོ་དེ།